རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། ང་བསོད་ནམས་གཡང་འཛོམས་ཡིན། ཐེངས་འདིའི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ཐོག་ལ། དེང་སྐབས་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་བལ་ཡུལ་ནང་དུ་ཡང་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་ཆེ་བའི་དུས་ཚོད་ཞིག་ཆགས་ཀྱི་ཡོད་པ་དང་། བལ་ཡུལ་ནང་དུ་བོད་མི་འབོར་ཆེན་པོ་གང་འཚམ་ཞིག་གནས་སྡོད་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོས་བལ་ཡུལ་ཁུལ་གྱི་གནས་སྟངས་དེ་རྒྱུས་ལོན་བྱེད་ཀྱི་ཡིན། དེའི་ཆེད་དུ་མཆོད་རྟེན་དང་འབྱོར་པ་ཊི་ས་གནས་འགོ་འཛིན་རྩིབས་རི་ལོ་པཎ་སྤྲུལ་སྐུ་མཆོག་ལ་དྲ་རྒྱའི་བརྒྱུད་ནས་བཀའ་འདྲི་ཞུ་གི་ཡིན། རིན་པོ་ཆེ་ཐོག་མ་དེ་ང་ཚོའི་ཀུན་གླེང་ལས་རིམ་ཐོག་ལ་ཕེབས་རོགས་གནང་བ་ཐུགས་རྗེ་ཆེ། ལགས་ཐུགས་རྗེ་གནང་། རིན་པོ་ཆེ། སྤྱི་ཟླ་5་པ་ཚེས་པ་12་ནས་ཨ་ནི་བལ་ཡུལ་ནང་གི་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་དེ་ཉིན་རེ་ནས་ཉིན་རེ་ཚབས་ཆེན་པོ་ཆགས་པ་འདུག་གནས་ཚུལ་ནང་མཐོང་གི་འདུག་ཨ་ནི་ད་ལྟའི་ཆ་ལ་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཏོག་དབྱིབས་ནད་པ་མི་གྲངས་ག་ཚོད་ཆགས་བསྡད་ཡོད་རེད། འདས་གྲོངས་ཕྱིན་པ་ག་ཚོད་ཆགས་བསྡད་ཡོད་རེད། ལགས། ད་སྤྱིར་བཏང་ང་ཚོའི་གི་བལ་ཡུལ་ནང་གི་དེ་གནས་སྟངས་དེ་སྤྱིར་བཏང་གི་ད་ག་རེ་ཟེར་རེད། ད་ཏོག་དབྱིབས་ཛ་དྲག་གི་བར་ལམ་གཉིས་པ་དེ་ཁྲོད་ལ་ཡ་ད་ལྟའི་ཆ་ལ་ད་ད་ལྟ་ཁོང་ཚོ་གསུངས་པ་ནང་བཞིན་སྤྱི་ཟླ་5་པའི་ནང་ནས་བྱས་བྱས་ཏོག་ཙམ་ཛ་དྲག་གི་གནས་སྟངས་འདྲ་པོ་དེ་མང་ང་ཕྱིན་པ་རེད། ཕྱིན་པ་གཞིར་བཟུང་ཨ་ནི་ག་ལ་གང་འཚམ་ན་བསྡད་མཁན་དང་དེ་ཚོ་ག་རེ་ཟེར་རེད། ད་ད་ལྟའི་ཆ་ལ་ཡ་དཀའ་ངལ་འཕྲད། ཏོག་དབྱིབས་ན་ཚ་དང་འབྲེལ་བའི་གི་དཀའ་ངལ་འཕྲད་པའི་བརྒྱུད་རིམ་དེ་གང་ལྟར་ཨོ་ཙི་ཛ་དྲག་པའི་གནས་སྟངས་རེ་ཆགས་བསྡད་ཡོད་རེད། ཨ་ནི་གཞི་རྩའི་གི་ད་ལྟ་ད་ང་ཚོའི་གི་བལ་ཡུལ་ནང་ལ་ཡ་ད་སྤྱིར་བཏང་བལ་ཡུལ་རྒྱལ་ས་ཀ་ཐ་མན་ཌུ་ཙམ་མ་ཡིན་པ་ཨ་ནི་ད་གང་ལྟར་བལ་ཡུལ་ནང་གི་ད་གང་ལྟར་ཅིག་མཐའ་མཚམས་ཀྱི་གཞིས་ཆགས་ཁག་རེད། ད་ག་ནང་བཞིན་བལ་ཡུལ་རྒྱལ་ཡོངས་ཀྱི་བོད་པ་ཡོངས་རྫོགས་རེ་ཅིག་བྱས་པ་ཡིན་ན་ཨ་ནི་ད་ལྟའི་ཆ་ལ་ཡ་ག་རེ་ཟེར་རེད། ད་ཏོག་དབྱིབས་ན་ཚ་གི་ཡ་ཁྱབ་བསྡད་རྒྱུ་དེ་མི་ག་རེ་ཟེར་རེད། ད་35་ཙམ་ཅིག་འདུག་ཟེར་ནས་ཆགས་བསྡད་ཀྱི་འདུག་ཨ་ནི་ད་35་དེ་སྤྱིར་བཏང་ང་ཚོའི་གི་གཞུང་འབྲེལ་གྱི་ས་གནས་འགོ་འཛིན་ལས་ཁུངས་ནང་ལ་ཡང་ཐོ་འགོད་བྱས་རྒྱུ་དེ་རེད་མ་གཏོགས་གཞི་རྩའི་གི་ད་ཁ་ཐོར་མི་མང་ནང་ལ་ཡང་དེའི་གི་ད་གང་ལྟར་ལྡབ་གསུམ་ལྡབ་བཞི་ལྡབ་མང་ང་ན་གི་ཡོད་རེད་དེ། མང་པོ་ཞིག་ད་འདུག་ཟེར་ཐོ་འགོད་བྱེད་ཀྱི་ཡོད་མ་རེད། ཐོ་འགོད་མ་བྱས་པ་དེ་ང་ཚོའི་གི་ཨ་ནི་གྲངས་ཐོ་ནང་ལ་འདི་ད་འདི་རེད་ཟེར་ནས་ཞུ་གི་ཡོད་མ་རེད། གཞི་རྩའི་ཆ་ནས་ད་ད་ལྟ་མཆོད་འཇོར་གཅིག་པུ་གི་ཁུལ་འདྲ་བ་ཡིན་པ་ཡིན་ན་དགོན་སྡེ་གྲྭ་ཚང་ཁག་དང་ཨ་ནི་བོད་པའི་སྤྱི་ཚོགས་དེ་ཚོ་ཚང་མ་ལ་བྱས་པ་ཡིན་ན་གང་ལྟར་མི་300 400་སྒང་ལ་འདུག་ཟེར་ནས་འགྲོ་གི་ཡོད་པ་དེ་ང་ཚོ་ཚོད་རྩིས་བྱེད་ཀྱི་ཡོད་རེད་ལགས། མཆོད་འཇོར་གཅིག་པོ་ནང་ལ་ད་མི་300 400་ནད་པ་ཡིན་ན། ཨ་ནི་ད་ལྟ་ད་བལ་ཡུལ་ནང་ལ་མཆོད་འཇོར་བྱས། དེ་ནས་རྒྱལ་ས་དང་འཕགས་པ་ཤིང་ཀུན། ཨ་ནི་སྤོག་ར་ཁུལ་ལ་གཞིས་ཆགས་མང་པོ་ཡོད་རེད། དེ་ག་ནང་བཞིན་ད་ལྟ་ས་ཆ་ཁུག་ཀྱོག་དེ་བ་ལ་ཡིན་ན་ཤ་བ་ར་གསུམ་ལ་སོགས་པ་དེ་ཚོའི་ནང་ལ་ཨ་ནི་ཁྱོན་ཡོངས་ནས་ད་ཚོད་རྩིས་གནང་པ་ཡིན་ན་ག་ཚོད་ཆགས་ཀྱི་ཡོད་ན། ད་སྤྱིར་བཏང་ང་ཚོས་ཀྱི་ཞུ་ཡ་འདི་ད་ལྟ་བལ་ཡུལ་རྒྱལ་སའི་ནང་ལ་ཡ་ད་ལྟ་མཆོད་འཇོར་དང་རྒྱལ་ས་འཕགས་ཤིང་ཀུན་གྱི་རྒྱ་ཕག་ཁུལ་དེ་དང་འདི་ལ་ཡ་ཁ་ཐོར་མི་མང་བསྡད་ས་དེ་མང་ཤོས་སོང་ཙང་འདིའི་ཁུལ་ལ་ཡ་མང་ཤོས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྤོག་ར་སྔོན་ཆད་ལ་ད་ཏིས་ཏིས་རེད་མ་གཏོགས་ད་ལྟའི་གི་ཆ་ལ་ཤ་བ་ར་གསུམ་གྱི་ཁྱབ་ཁོངས་ས་གནས་ལ་ཡ་དེ་འདྲའི་ཏོག་དབྱིབས་ན་ཚ་གི་འདུག་ཟེར་ནས་འགོས་བསྡད་པའི་གི་ནད་པ་དང་དེ་འདྲའི་གི་ན་ཚ་ཉེན་ཁ་དེ་འདྲ་གང་ཡང་བྱུང་ཡོད་མ་རེད། མཐའ་མཚམས་ཁག་ལ་གང་ལྟར་ཅིག་མི་འབོར་གྱི་ཆ་ནས་ཉུང་ཉུང་བྱས། ལྷག་པར་དུ་ལུང་ཁུག་དེ་ཚོ་ལ་ཡང་མི་ཚོགས་མེད་པའི་གི་ས་གནས་ཡིན་པ་སོང་ཙང་དེ་ད་ལྟའི་ཆ་ལ་ནད་ཡམས་འདི་གི་རྐྱེན་ངན་སྡུག་ཅག་དེ་འདྲ་མཐའ་མཚམས་ཁག་ལ་བྱུང་ཡོད་མ་རེད། ད་ག་ནང་བཞིན་ང་ཚོ་དེ་སྤོག་ར་སྔོན་ཆད་ནས་ཕར་གང་ལྟར་ཅིག་གི་བོད་ཀྱི་ས་མཚམས་རྡོ་ར་པ་ཊན་ཁུལ་རེད། ད་ག་ནང་བཞིན་ཙུམ་རེད། མ་ནང་ཁུལ་དེ་བ་ལ་ད་གང་ལྟར་ཏིས་ཏིས་མ་གཏོགས་ཞེ་དྲག་ཤུགས་ཆེན་པོ་དེ་འདྲ་ཡོད་པའི་དེ་འདྲ་ད་འདྲ་བཀའ་མོལ་དེ་འདྲ་གང་ཡང་མི་འདུག་ལགས། ལགས་སོ། ཨ་ནི་དེ་ག་ད་ནད་ཡམས་ཁྱབ་སྟངས་ཀྱི་འགྲོ་སྟངས་འདི་ད་འཛམ་བུ་གླིང་ས་གནས་ག་བ་ལ་ཡིན་ནའི་གཅིག་པ་རེད་འདུག་གྲོང་ཁྱེར་དང་མི་ཚོགས་ཆེ་ལ་ཨ་ནི་ན་ཡག་གི་དཀའ་ངལ་དེ་ཆེ་འདུག་ཨ་ནི་བལ་ཡུལ་ཁུལ་ལ་ད་ནད་པ་དེ་ཚོ་སྨན་ཁང་ནང་ལ་ཉལ་ཁྲི་ཐོབ་ཡག་དང་ཨ་ནི་ཨོག་སི་ཇན་འཚོ་རླུང་ཐོབ་ཡག་ལ་ག་འདྲས་ཆགས་ཀྱི་ཡོད་ན། ད་ད་ལྟ་སྤྱིར་བཏང་གི་ང་ཚོ་བོད་པའི་གི་སྤྱི་ཚོགས་གཅིག་པུ་ཞུ་གི་ཡོད་མ་རེད། བལ་ཡུལ་རྒྱལ་ཁབ་ཁོ་རང་གི་ནང་ལ་ཡ་སྤྱིར་བཏང་སྨན་ཁང་གི་གྲངས་ཚད་རེད་དེ་ཉུང་ཉུང་བྱས། མི་འབོར་གྱི་ཆ་ནས་ད་གང་ལྟར་ཅིག་མི་མང་ཅིག་གི་རྒྱལ་ས་ཁུལ་དེ་ལ་ཡ་ད་ཕྱི་ལོགས་ཀྱི་ས་མཚམས་ལུང་ཁུག་ཁག་ནས་ཨ་ནི་ལས་ཀ་བྱེད་བསྡད་མཁན་དང་དེ་གའི་མི་མང་པོ་ཞིག་བཟོ་གྲྭ་ཁག་ལ་ལས་ཀ་བྱེད་མཁན་རེད་མང་པོ་ཞིག་འཛོམས་བསྡད་པའི་གི་ཁོར་ཡུག་ཆགས་བསྡད་ཡོད་པ་སོང་ཙང་ཨ་ནི་དེ་གའི་ལ་ཡ་གལ་སྲིད་ཛ་དྲག་གི་ན་ཚ་དེ་འདྲ་བྱུང་བ་ཡིན་ན་ཨ་ནི་སྨན་ཁང་ནང་ལ་ཉལ་ཁྲི་རག་ཡ་དཔེ་ཁག་པོ་ཞེ་དྲག་རེད་ཤག་ཨ་ནི་ལྷག་པར་དུ་དེ་འདྲ་དེ་ག་རེ་ཟེར་ཨོག་སི་ཇན་ང་ཚོ་གི་ད་ལྟ་ད་སྲོག་རླུང་གི་དེ་ཆ་རྐྱེན་དེ་མཐུན་རྐྱེན་དེ་མེད་པ་བྱས་བྱས་འདི་གས་ཀྱི་ཨ་ནི་འདིའི་བར་དུ་ལ་ཡང་མི་ག་ལ་གང་འཚམ་འདས་གྲོངས་འགྲོ་ཡ་ད་དེ་འདྲ་མང་པོ་བྱུང་ཡོད་རེད། ཨ་ནི་ད་ག་ནང་བཞིན་ད་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡང་སྲོག་རླུང་གི་མཐུན་རྐྱེན་དེ་ཞེ་དྲག་གི་དཔེ་དེ་དཀའ་ངལ་ཆེན་པོ་ཞེ་པོ་ཐུག་རེད། དེ་ཡིན་པ་ཡིན་ན་ད་ལྟ་ང་ཚོའི་གི་ད་གང་ལྟར་ཅིག་བོད་པའི་སྤྱི་ཚོགས་ནང་ནས་ཀྱི་ནད་པ་སྨན་ཁང་ནང་ལ་འགྲོ་བསྡད་མཁན་དང་ཁང་པའི་ནང་ལ་ཡ་པ་ཛ་དྲག་ཧ་ཅང་བྱུང་རྒྱུ་དེ་ཚོ་ལ་ད་ལྟ་ང་ཚོ་གི་ས་གནས་འགོ་འཛིན་ལས་ཁུངས་རེད། ད་ག་ནང་བཞིན་གངས་ཅན་བདེ་རྩའི་བརྒྱུད་ནས་གང་ལྟར་ཅིག་གི་བོད་མིའི་སྒྲིག་འཛུགས་ཀྱི་མཐུན་རྐྱེན་སྦྱར་བའི་ཐོག་ནས་གང་ལྟར་ལས་ཁུངས་ལ་ཞུ་གཏུག་བྱེད་མཁན་ཚོ་ལ་ད་ལྟ་ང་ཚོ་ཨོག་སི་ཇན་དང་དེ་འདྲའི་གི་མཐུན་རྐྱེན་དེ་ག་ལ་གང་འཚམ་སྦྱར་ཐུབ་པ་བྱུང་ཡོད་རེད། ད་གང་ལྟར་ཅིག་ ནད་པ་ཛ་དྲག་ཅིག་ལ་ཨོག་སི་ཇན་མཐུན་རྐྱེན་སྦྱར་མ་ཐུབ་པའི་གི་འདི་འདས་གྲོངས་ཕྱིན་སོང་བསམ་པའི་གི་ཚོར་བ་འདྲ་བོ་འདི་ད་ལྟ་ང་ཚོ་བྱུང་ཡོད་མ་རེད། ག་ཚོད་ཐུབ་ཐུབ་ང་ཚོས་འདུག་སེ་ནས་སྦྱར་ཡོད་རེད་ཟེར་ཞུ་ཡ་ཡིན་ལགས། སྐུ་ངོ་ད་ལྟ་ག་ཚོད་ཐུབ་ཐུབ་སྦྱར་ཡིན་གསུངས་དུས་ད་མི་ག་ཚོད་ཅིག་ལ་ཨོག་སི་ཇན་འཚོ་རླུང་དེ་གནང་ཐུབ་ཡོད་ན། ད་སྤྱིར་བཏང་དེ་ང་ཚོ་འདི་རེད། ད་ས་གནས་ཁག་གཞན་པ་ད་ལྟ་ང་ཚོ་དེ་མཆོད་འཇོར་གཅིག་པུ་མ་ཡིན་པ་ས་གནས་ཁག་དེ་དྲུག་མཆོད་འཇོར་དང་བསྡོམས་ན་ས་གནས་ཁག་བདུན། ས་གནས་འགོ་འཛིན་ཁག་བདུན་གྱི་ཁྱབ་ཁོངས་ཀྱི་བལ་ཡུལ་ནང་གི་མང་པོ་ཅིག་ལ་ཡང་སོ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 ་གི་ས་གནས་མཐུན་རྐྱེན་སྦྱར་གྱི་རེད། ང་ཚོ་མཆོད་འཇོར་རེ་ཅིག་ཁུངས་འདྲེན་པ་ཡིན་པ་ཡིན་ན་གང་ལྟར་མི་ཛ་དྲག་གི་ནད་པ་མི་13་14་ཅིག་ད་གང་ལྟར་དེ་ང་ཚོ་ལས་ཁུངས་ལ་ཡང་གང་ལྟར་སྲོག་རླུང་གི་དེ་ག་སོ་ར་མཐུན་རྐྱེན་དེ་གི་རེ་སྐུལ་བྱེད་མཁན་དེ་འདྲ་བྱུང་བ་རེད། སྨན་ཁང་ནང་ལ་འདུག་སེ་བསྐྱལ་བཞག་ཡོད། ཨ་ནི་སྨན་ཁང་ནང་ལ་ཡང་ཉལ་ཁྲི་གི་མཐུན་རྐྱེན་རག་སོང་སྟེ་སྲོག་རླུང་གི་མཐུན་རྐྱེན་རག་མ་སོང་། དེ་རོགས་པ་བྱེད་རོགས་བྱེད་ཟེར་མཁན་དེ་ཚོ་ལ་ཡང་ང་ཚོས་འདུག་སེ་ནས་ཕར་མཐུན་འགྱུར་སྦྱར་བཞག་པ་དེ་འདྲ་ཡོད་རེད། ཡང་ཁ་ཤས་ཡང་སོ་སོའི་གི་ནང་ལ་ཡང་སྡུག་རུས་བརྒྱབ་ནས་བསྡད་བྱས་གང་ལྟར་ཨོག་སི་ཇན་དེ་དགོང་དག་བཏང་ཡ་མེད་པ་ཡིན་ན་དབུགས་བཏང་མ་ཐུབ་པ་དཀའ་ངལ་ཐུག་གི་འདུག་ཟེར། འདི་འདྲས་ཡང་ཅིག་ཏོག་དབྱིབས་ན་ཚ་དེའི་ཕར་ནི་མོ་ནི་ཡ་ལ་འགྱུར་ཚར་རྒྱུ་དེ་འདྲ་དཀའ་ངལ་ཐུག་བསྡད་རྒྱུ་མི་དེ་འདྲ་ཁ་ཤས་བྱུང་ཡོད། འདི་གས་ལ་ང་ཚོ་ཕར་མཐུན་རྐྱེན་སྦྱར་ནས་ཨ་ནི་ཁོ་རང་ཚོ་ནད་པའི་ངོས་ནས་ཡིན་ན་དབུགས་བཏང་ཡ་དེ་ལ་ཡ་ཅིག་སྲོག་རླུང་དེ་གི་མཐུན་རྐྱེན་དེ་རོགས་པ་ཞེ་དྲག་ཡག་པོ་བྱུང་སོང་། ཨ་ནི་ཐུགས་རྗེ་ཆེ། ཨ་ནི་རྦད་དེ་ལས་ཁུངས་ཀྱི་ངོས་ནས་དེ་འདྲའི་མཐུན་རྐྱེན་སྦྱར་བ་དེ་ལ་ཞེ་དྲག་དགའ་བོ་བྱུང་ཟེར། འོ་དེ་འདྲའི་དགའ་ཚོར་བྱེད་བསྡད་མཁན་དེ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་མི་13་14་ཅིག་འདུག་ཟེར་ནས་བྱུང་ཡོད་རེད་ཞུ་ཡ། ང་ཚོ་མཆོད་འཇོར་གྱི་ཁུལ་འདྲ་བོ་ཡིན་པ་ཡིན་ན། རིན་པོ་ཆེ་གི་ལས་ཁུངས་ཀྱི་འོག་ནས་ས་གནས་མི་མང་ལ་དུ་སུ་ཏོག་དབྱིབས་ནད་ཡམས་སྐབས་སུ་རོགས་པ་གནང་པའི་ལས་གཞི་མང་པོ་ཅིག་འདུག་དེ་ཚོ་འགྲེལ་བཤད་ཞིག་གནང་རོགས་གྱིས། ལགས། ད་སྤྱིར་བཏང་གཞི་རྩའི་ཆ་ནས་ད་ཟླ་ཉིན་ལོ་གི་སྤྱི་ཟླ་3་པ་ནས་བྱས་བྱས་ང་ཚོ་གི་ད་ད་ལྟ་ཕན་ཆད་ལ་ཡང་ལོ་གཅིག་དང་ཟླ་བ་3་ལྷག་ཙམ་ཅིག་འདུག་ཟེར་ནས་ང་ཚོ་གི་ད་ཏོག་དབྱིབས་ན་ཚ་དང་འབྲེལ་བའི་སྐོར་ལ་ཡང་མི་མང་ཚོ་ལ་ག་སོ་རེ་ལས་ཁུངས་ངོས་ནས་ད་མཐུན་རྐྱེན་སྦྱོར་ཚགས་བྱེད་ཡ་རེད། ད་ཞུ་ཞུ་ཡ་འདི་གའི་རིགས་འདི་གཞི་རྩའི་གི་ད་གང་ལྟར་དབུས་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་འོག་ནས་ང་ཚོ་ལ་ཡ་ད་བཀོད་ཁྱབ་གང་གནང་བ་གཞིར་བཟུང་ང་ཚོས་གི་ད་མི་མང་ལ་མཐུན་རྐྱེན་སྦྱོར་ཚགས་བྱེད་ཡ་དེ་བྱས། འདིའི་སྒང་ལ་ཡ་ཨ་ནི་ང་ཚོ་ལས་ཁུངས་དང་འབྲེལ་བ་ཡོད་པའི་གི་ཨ་ནི་ག་སོ་རེ་ད་གང་ལྟར་ཅིག་གང་བྱས་དེ་ཚོ་བརྒྱུད་ནས་ཨ་ནི་ཕྱི་རྒྱལ་གྱི་རོགས་ཚོགས་འདི་འདྲས་ཀྱི་ཨ་ནི་ང་ཚོ་ལ་འདུག་སེ་བྱས་ནས་གང་ལྟར་ཅིག་སྨན་གྱི་འཕྲོད་བསྟེན་གྱི་ཡོ་བྱད་རེད། ད་ག་ནང་བཞིན་ད་དེ་ཏོག་དབྱིབས་ན་ཚ་དང་འབྲེལ་བའི་གི་ད་ལྟ་དགོས་མཁོ་ཡོ་བྱད་དེ་གས་དེ་མཐུན་རྐྱེན་སྦྱར་ཡ་རེད། ཨ་ནི་དེ་ད་ག་ནང་བཞིན་ཨ་ནི་ད་ག་སོ་རེ་ང་ཚོས་དེ་ཧི་མ་ལ་ཡན་ཕའུན་ཌེ་ཤན་གཙོས་པའི་གི་ཨ་ནི་རོགས་ཚོགས་དེ་འདྲ་བརྒྱུད་ནས་ཡང་མི་མང་ཚོ་ལ་ཡ་སྲོག་རླུང་གི་ཡོ་བྱད་རེད། ད་ག་ནང་བཞིན་ཨ་ནི་ཁང་ཀླད་ཀྱི་དོད་དང་དེ་འདྲས་ཀྱི་ངོ་བོ་དེ་འདྲས་འདུག་སེ་ནས་ཕུལ་ཐུབ་པ་ད་དེ་འདྲ་བྱུང་ཡོད་རེད། ཨ་ནི་གཞི་རྩའི་ཆ་ནས་ང་ཚོ་ད་མི་མང་གི་ནང་ནས་ད་གང་ལྟར་ཅིག་སྤྱིར་བཏང་མི་མང་ལ་ཡ་བོད་མིའི་སྒྲིག་འཛུགས་ངོས་ནས་ལྟ་སྐྱོང་བྱེད་ཡ་འདི་ཚང་མ་ལ་ཡ་གཅིག་མཚུངས་རེད་དེ། དེའི་ནང་ནས་ཡ་དབང་པོ་སྐྱོན་ཅན་དང་ཨ་ནི་ད་ག་ནང་བཞིན་ཨ་ནི་ག་རེ་ཟེར་ཉམ་ཐག་དང་དེ་འདྲའི་གི་རིགས་དེ་ལ་ཡ་རྒྱུན་ལྡན་ནས་ལས་ཁུངས་ནས་གཟིགས་རྟོག་གནང་ཡ་གི་དབང་པོ་སྐྱོན་ཅན་དང་ཉམ་ཐག་གི་རིགས་དེ་ཚོ་ལ་ཡ་ཏོག་དབྱིབས་རྦ་རླབས་དང་པོའི་སྐབས་ལ་ཡིན་པ་ཡིན་ན་ཡང་ང་ཚོ་གི་སོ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 ་གི་དགོང་དག་ལ་ཡ་ཨ་ནི་ཟ་འབྲུ་རེད། ད་ག་ནང་བཞིན་ཨ་ནི་ཁ་རས་ལ་སོགས་པ་དེ་འདྲའི་གི་མཐུན་རྐྱེན་གྱི་སྦྱོར་ཚགས་དེ་འདྲ་འདུག་ཟེར་ནས་ཕར་མཐུན་རྐྱེན་བསྐྲུན་ཐུབ་པ་བྱུང་ཡོད་རེད། ཨ་ནི་ཏོག་དབྱིབས་རྦ་རླབས་གཉིས་པ་དང་དེའི་གི་བར་དུ་དེ་ལ་ཡ་ཨ་ནི་ད་གང་ལྟར་ཅིག་རོགས་ཚོགས་དེ་འདྲ་བརྒྱུད་བྱས་ཁང་ཀླད་ཀྱི་ངོ་བོ་དེ་འདྲ་ག་ལ་གང་འཚམ་མི་ད་ཁང་ཀླད་ངོ་བོ་ལ་བསྡད་བསྡད་པ་ནས་དཔལ་འབྱོར་གྱི་གནས་སྟངས་ཏོག་ཙམ་ཞན་པ་གི་རིགས་དེ་ཚོ་ལ་ཡ་ཁང་ཀླད་ཀྱི་འཚོལ་ཞིབ་དེ་འདྲ་འདུག་ཟེར་ནས་མཐུན་རྐྱེན་ཕུལ་ཐུབ་པ་བྱུང་ཡོད་རེད། ད་ག་ནང་བཞིན་ཨ་ནི་མི་མང་ཚོ་ལ་ཁ་རས་བགོ་བཤའ་རྒྱག་ཡ་སོགས་འདྲ་བོ་ད་འོ་དེ་འདྲའི་གི་རིགས་དེ་ད་གང་ལྟར་ཅིག་རབ་དང་རིམ་པ་དེ་ཚོ་ཞིག་ད་གང་ལྟར་ཅིག་གི་རེ་རེ་གཉིས་གཉིས་བྱས་བྱས་ཞུས་པ་ཡིན་ན་ད་དུས་ཚོད་ཞེ་དྲག་འགོར་ས་རེད། ད་འདི་གའི་རིགས་དེ་ང་ཚོ་འདུག་ཟེར་ནས་མར་མཐུན་རྐྱེན་སྦྱོར་ཚགས་ཞུས་ཡོད་རེད། ཨ་ནི་ལྷག་པར་དུ་ད་ཏོག་དབྱིབས་རྦ་རླབས་གཉིས་པའི་སྐབས་ལ་ཡ་ང་ཚོའི་ས་གནས་ལ་ཡ་ད་གང་ལྟར་ཅིག་མི་མང་ཚོ་ངོས་ནས་གང་ལྟར་ཅིག་བལ་ཡུལ་རྒྱལ་ཁབ་འདི་གི་གནས་སྟངས་ལ་གཞིགས་པའི་གི་ཨ་ནི་དཔལ་འབྱོར་གྱི་གནས་སྟངས་དེ་ཚོ་དང་དེ་ཚོའི་སྒོ་ནས་དཀའ་ངལ་ཡོད་པའི་སྐབས་དུ་ལ་ཨ་ནི་ང་ཚོའི་ངོས་ནས་གང་ལྟར་ཅིག་མཐུན་རྐྱེན་སྦྱར་སྤྲོད་བྱས་དེ་ཚོ་རིགས་འདི་ལས་ཁུངས་ལ་ཡ་གང་ལྟར་ཡོད་པ་འདི་ཨ་ནི་སོ་སོ་གི་དཀའ་ངལ་འཕྲད་ནས་ལས་ཁུངས་ལ་བདེ་སྡུག་སྙན་སེང་ཞུས་པ་ཡིན་ན་ཨ་ནི་ང་ཚོ་འདུག་སེ་བྱས་ནས་མར་གང་ལྟར་ཅིག་མཐུན་རྐྱེན་སྦྱོར་སྤྲོད་བྱེད་ཡ་དེ་ཚོ་ཐུབ་པ་དེ་ཚོ་ཞུ་གི་ཡོད་ཟེར་ནས་གསལ་བསྒྲགས་རབ་དང་རིམ་པ་འདུག་སེ་བསྐྱངས་ཡོད་རེད། ཨ་ནི་དེ་དང་ཆབས་ཅིག་ཏུ་ཨ་ནི་ང་ཚོའི་གི་ད་ད་ལྟ་ད་ཏོག་དབྱིབས་རྦ་རླབས་གཉིས་པའི་སྐབས་ལ་ཡ་ཨ་ནི་རྒྱུན་ལྡན་ནས་ད་ས་གནས་འདི་མི་འབོར་ཁ་གྲངས་མང་པོ་ཅིག་ཡིན་པ་གང་ཞིག་ལ་ཨ་ནི་དེ་ཁ་ཐོར་ཁུལ་ལ་གནས་ཡོད་པ་སོང་ཙང་ཨ་ནི་འདིའི་གི་ག་རེ་ཟེར་རེད། ད་མི་མང་ཚོ་ལ་ད་ལྟའི་གི་ཛ་དྲག་གི་གནས་སྟངས་དེ་ལ་ང་ཚོས་ག་རེ་ཟེར་རེད། ད་སྤྱིར་བཏང་ལས་བྱེད་ཚོ་གིས་ད་གང་ལྟར་ད་ལྟ་བར་དུ་དཀའ་ལས་བརྒྱབ་ནས་ག་རེ་ཟེར་ཅིག་ག་རེ་ཟེར་རེད། ད་གང་ལྟར་འཐུས་ཤོར་བཏང་ཡོད་མ་རེད། དེ་ཡིན་པ་ཡིན་ན་ད་ན་ཚ་འདི་གི་ནད་ངན་འདི་ཛ་དྲག་ལ་བལྟས་ནས་ང་ཚོ་ལ་ལས་བྱེད་ཀྱི་དེ་ཁ་གྲངས་འདྲ་བོ་དེ་མཐུན་འགྱུར་དེ་ང་ཚོ་ད་གྲ་སྒྲིག་ལ་མ་སྒྲིག་ལ་བྱས་བྱས་ཨ་ནི་འདི་མི་མང་ཚོ་ལ་དཀའ་ངལ་མང་པོ་ཐུག་ཙང་ཨ་ནི་ད་བར་སྐབས་ཅིག་ནས་ང་ཚོ་ཨ་ནི་ཏོག་དབྱིབས་གཉན་རིམས་19་གི་ཨ་ནི་ཛ་དྲག་ཚོགས་ཆུང་འདི་གི་ཨ་ནི་སྤྱི་པའི་གི་སྤྱི་མོས་ཚོགས་འདུ་དང་དེ་སྟབས་བསྟུན་བྱས་ཨ་ནི་མཆོད་འཇོར་གྱི་ཨ་ནི་ག་རེ་ཟེར་རེད། ལས་ཁུངས་ཀྱི་ལས་ཤོག་སྒང་ནས་མར་གསལ་བསྒྲགས་ཅིག་བསྐྱངས་བྱས་ཨ་ནི་ཛ་དྲག་སྐབས་ལ་ཡ་ཨ་ནི་འདུག་ཟེར་ནས་དང་བླངས་ཐོན་མཁན་དེ་འདྲ་ཡོད་པ་ཡིན་ན་ཨ་ནི་མི་མང་ངོས་ནས་འདུག་ཟེར་ནས་གནང་རོགས་གནང་ཟེར་ཞུ་དུས་ཙམ་པ་ཨ་ནི་ང་ཚོ་ལ་ཡ་འདུག་ཟེར་ནས་ད་གང་ལྟར་ཅིག་ ཏོག་དབྱིབས་སྐབས་ལ་ཡ་གང་ལྟར་ཅིག་དེ་རྐྱེན་ངན་ག་འདྲ་ཅིག་བྱུང་བ་ཡིན་ན་ཡ་དེ་མདུན་ལ་ཐོན་མཁན་གྱི་ཨ་ནི་འདུག་ཟེར་ནས་དང་བླངས་པ་འདུག་སེ་ཁ་གྲངས་མི་དགུ་ཙམ་ཅིག་འདུག་ཟེར་ནས་རིམ་པས་ཕེབས་རེད། ཨ་ནི་འདི་གས་འདི་གས་ཨ་ནི་ང་ཚོ་གི་ག་རེ་ཟེར་རེད། ད་གང་ལྟར་ཅིག་ཏོག་དབྱིབས་ན་ཚ་ཡིན་མིན་ལ་མ་ལྟོས་པ་ད་གང་ལྟར་ཅིག་གི་མི་ཁ་ཤས་ནད་པ་ཆགས་དུས་ཙམ་པ་ཨ་ནི་མི་མང་པོ་ཅིག་གིས་ད་གང་ལྟར་འདི་ཏོག་དབྱིབས་ན་ཚ་ཡིན་ས་རེད་བསམ་བྱས། གང་ལྟར་སོ་སོའི་གི་གཉེན་ཉེ་ཚན་ཡིན་པ་ཡིན་ན་རེད། ད་ག་ནང་བཞིན་དགའ་བོ་ཉེ་བོ་སུ་ཡིན་ན་ཡང་ད་གང་ལྟར་ཐག་ཉེ་བོ་བྱེད་མ་ཐུབ་པ་ཧ་ལམ་པ་ཅིག་ག་རེ་ཟེར་རེད། ད་འབྲེལ་བ་བྱེད་ཡ་ལ་ཞེད་སྣང་བྱེད་དགོས་ཡ་དེ་འདི་འདྲའི་གི་སྐབས་ལ་ཡ་ནི་ད་ང་ཚོ་དང་བླངས་པ་འདི་ཚོ་མདུན་ལ་ཐོན་བྱས་ཏེ་འགོ་འཛིན་ལས་ཁུངས་ནས་མ་རེད། ད་ག་ནང་བཞིན་ང་ཚོ་གི་ད་ཕ་མི་མང་ཚོ་གི་ད་གང་ལྟར་དཀའ་ངལ་དེ་ཚོ་ཚང་མ་སེལ་ལ་ད་འདི་ཕན་ཐོགས་ཆེན་པོ་ཞེ་པོ་བྱུང་ཡོད་རེད། ལྷག་པར་དུ་ཨ་ནི་ད་གང་ལྟར་ཏོག་དབྱིབས་ནད་པ་ཡིན་ན་ད་ཨ་ཅང་ཅང་མེད་མཁན་རིགས་དེ་ཚོ་ལ་ཡ་འདུག་སེ་འདས་གྲོངས་ཕྱིན་པའི་སྐབས་ལ་ཡ་ཨ་ནི་ཕུང་པོ་ལ་ལག་པ་འཆང་མཁན་མེད་པ་དང་། ད་ག་ནང་བཞིན་ཨ་ནི་ཕུང་པོ་མེ་སྲེག་བཏང་ཡ་རེད། དེ་གའི་སྐོར་ལ་ཡ་ཨ་ནི་ད་རོགས་པ་བྱེད་མཁན་མེད་རྒྱུ་དེ་ཚོ་ལ་ཡ་ང་ཚོ་གི་ཕ་ད་འདུག་སེ་ནི་རོགས་པ་ཞུས་ནས་ཨ་ནི་དང་བླངས་པ་ཚོ་གི་འགན་ཆ་ཚང་འཁྱེར་ནས་ད་གང་ལྟར་འདུག་སེ་ནི་སྤྱི་པའི་གི་ཞབས་ཕྱི་སྒྲུབ་འདུག་གོ་རེད། འདི་གས་འདི་ད་འདུག་སེ་ནི་སྤྱི་པའི་ཞབས་ཕྱི་ཞུ་སྟངས་འདྲ་བོ་དེ་འོ་དེ་འདྲ་ཞིག་ལ་ང་ཚོ་ནས་ཞུ་ཡོད་ལགས། ད་ལྟ་རྩིབས་རི་ལོ་པཎ་རིན་པོ་ཆེ་ནས་དང་བླངས་པ་ཚོས་ནི་ཏོག་དབྱིབས་ནད་པ་རེད། ཨ་ནི་ན་ཚ་གཞན་རྐྱེན་གྱིས་འདས་གྲོངས་ཕྱིན་པ་ལ་སོགས་པ་ཕུང་པོ་བདག་པོ་རྒྱག་ཡ་དེ་སྐོར་ལ་གསུངས་སོང་། འདི་ཐོག་ནས་ཨ་ནི་ངས་ད་ལྟ་ཨ་རི་གི་CDC་ནད་སྟངས་འཛིན་ལས་ཁུངས་ཀྱིས་ཏོག་དབྱིབས་ནད་པའི་ཕུང་པོ་འདི་ལ་ཨ་ནི་ནད་འགོས་ཡ་གི་ཉེན་ཁ་དེ་ཧ་ལམ་དཔེ་ཉུང་ཉུང་རེད། གཙོ་བོ་དེ་ཏོག་དབྱིབས་ནད་ཡམས་དེ་འགོས་སྟངས་དེ་ཡིན་ན་ད་ཧབ་ཅིག་རྒྱག་ཡ་དང་དབུགས་དང་དེ་འདྲའི་བརྒྱུད་ནས་འགྲོ་གི་ཡོད་ཙང་། མི་འདས་གྲོངས་ཕྱིན་པ་དེ་ཚོའི་ཕུང་པོ་ལ་ནད་ཡམས་འགོས་ཡ་དེ་ཉེན་ཁ་ཆུང་ཆུང་ཡིན་པ་འདུག་སོ། ཁོ་ཚོས་དྲ་རྒྱ་བརྒྱུད་ནས་ལམ་སྟོན་བྱས་འདུག་ཡིན་ན་ཡང་ཨ་ནི་ཕུང་པོ་ག་རེ་ཡིན་ནའི་འདུག་སོ། ད་མཐའ་མའི་དུར་འཇུག་བྱས་པ་དང་ཨ་ནི་ཕུང་པོ་བསྲེག་དུས་ལག་ཤུབས་གྱོན་དགོས་ཡ་དང་ད་ལྟ་PPE་གི་དུག་ལོག་གྱོན་དགོས་པ་འདི་ཚོ་ལམ་སྟོན་བྱས་འདུག་ཨ་ནི་འདི་གསལ་བཤད་ཅིག་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་རིན་པོ་ཆེ་ནས་ད་ལྟ་བརྟག་དཔྱད་བྱེད་ཡ་དང་ཨ་ནི་སྨན་ཁབ་ཐོབ་ཡ་དེའི་སྐོར་ལ་གསུང་རོགས་གནང་། ལགས། ད་ད་ལྟ་སྤྱི་བཏང་ང་ཚོས་ཀྱི་ད་ལྟ་དེ་ཏོག་དབྱིབས་ན་ཚ་དང་འབྲེལ་བའི་སྐོར་ལ་ཡ་ད་སྤྱི་བཏང་དེ་ངས་གོང་དུ་ཞུས་པ་ནང་བཞིན་དེ་ང་ཚོའི་ས་གནས་དེ་ཁ་ཐོར་གྱི་ས་གནས་ཡིན་པ་སོང་ཙང་ཨ་ནི་ཡོངས་གྲགས་ལ་ཡ་ང་ཚོ་ཚང་མ་ལ་ཡ་བརྟག་དཔྱད་བྱེད་དགོས་ཡ་ཟེར་འདྲ་བོ་དང་དེ་འདྲ་ཞིག་གལ་ཞུས་ཡོད་མ་རེད། སོ་སོ་སུ་དང་སུ་ལ་ཡ་ཏོག་དབྱིབས་ན་ཚ་དང་འབྲེལ་བའི་གི་དོགས་གཞི་དང་ཨ་ནི་དེ་དང་འབྲེལ་བའི་གི་ཨ་ནི་ཏོག་དབྱིབས་ན་ཚ་འགོས་པའི་གི་ཨ་ནི་སིམ་ཊམ་སི་ནམ་དུ་གང་དག་ཅིག་ནད་རྟགས་ཐོན་པའི་རིགས་དེ་ལ་ཡ་ཨ་ནི་ང་ཚོ་གི་ད་འདུག་སེ་བྱས་ནས་མ་ཅིག་ཚང་མ་ལོ་ལ་ད་གང་དག་ཅིག་སོ་སོའི་འཕྲོད་བསྟེན་ལ་བདག་པོ་རྒྱག་དགོས་ཡ་དང་གཟབ་གཟབ་བྱེད་དགོས་ཡ་གི་དེ་འདྲའི་གསལ་བསྒྲགས་དེ་འདྲའི་རབ་དང་རིམ་པ་བསྐྱངས་ཡོད་རེད། ཨ་ནི་ད་ག་ནང་བཞིན་ཨ་ནི་མི་མང་པོ་ཅིག་གིས་ད་གང་དག་ནད་རྟགས་ཐོན་པའི་རྗེས་ལ་ཡ་ཨ་ནི་ད་དེ་ཁོ་རང་དང་འབྲེལ་བའི་གི་འབྲེལ་ཡོད་ནང་མི་རེད། ད་ག་ནང་བཞིན་སོ་སོ་གི་ད་དེ་འདི་དང་འབྲེལ་བ་བྱུང་རྒྱུ་གི་མི་ཚོ་ལ་ཡ་བརྟག་དཔྱད་བྱེད་ཡ་དེ་གནང་བསྡད་ཀྱི་ཡོད་རེད། གནང་བ་སོང་ཙང་འདི་ལ་ཡ་ང་ཚོའི་གི་ངོས་ནས་ད་གང་དག་ལས་ཁུངས་ངོས་ནས་བརྟག་དཔྱད་བྱས་ནས་མི་དེ་ལ་ཡ་པོ་ཟི་ཊིབ་ཐོན་པ་ཡིན་པ་ཡིན་ན། ཨ་ནི་འདིའི་གི་ག་རེ་ཟེར་རེད། ད་གང་དག་ཅིག་ག་རེ་ཟེར་རེད། ད་ནད་རྟགས་ཐོན་པའི་གི་ད་ཅིག་ང་ཚོ་གི་ད་གྲུབ་འབྲས་ཀྱི་ཤོག་གུ་དེ་ཚུར་ཡོད་པ་ཡིན་ན་ཨ་ནི་དེའི་གི་དངུལ་དེ་ལས་ག་རེ་ཟེར་རེད། ལས་ཁུངས་ནས་སྤྲད་ཡ་དང་ད་ག་ནང་བཞིན་ཨ་ནི་ནད་རྟགས་ཅིག་ཐོན་པ་གི་མི་དང་འབྲེལ་བ་ཡོད་རྒྱུ་གི་ད་གང་དག་ཅིག་ཀོན་ཊེག་ཆགས་རྒྱུ་དེ་ཚོའི་རིགས་དེ་ལ་ཡ་ཨ་ནི་ང་ཚོའི་ག་རེ་ཟེར་རེད། ད་ལས་ཁུངས་རེད། འབྲེལ་ཡོད་གང་ཅིའི་སྡེ་ཚན་གྱི་འཕྲུལ་ལས་འགན་འཛིན་ནས་ཨ་ནི་ཁྱོད་རང་ཚོ་འདི་དང་འདི་བྱས་པ་འདི་ཨ་ནི་བརྟག་དཔྱད་བྱེད་དགོས་རེད། དེ་འདི་གས་དེ་དོགས་གཞི་རེད་ཟེར་བྱས་པ་ཡིན་ན་ཨ་ནི་འདི་གས་ལ་ང་ཚོ་འདུག་སེ་ནས་ཕ་གང་དག་ཅིག་དེ་ག་རེ་ཟེར་བརྟག་དཔྱད་བྱས་པའི་གི་དངུལ་དེ་ཕར་འདུག་སེ་ནས་ཕྱིར་སློག་བྱས་ལ་འོ་དེ་འདྲས་ཀྱི་མཐུན་རྐྱེན་འདུག་སེ་ནས་མ་ཆགས་བསྡད་ཡོད་རེད། ཨ་ནི་སྤྱི་བཏང་ད་ལྟ་སྔོན་འགོག་གི་ཁབ་འདི་ད་ལྟ་ངས་ཞུ་ཡ་དེ་ལ་ཡ་སྤྱི་བཏང་གི་བལ་ཡུལ་ནང་ལ་སྔོན་འགོག་ཁབ་རྒྱག་ཡ་དེ་བལ་ཡུལ་གཞུང་རང་གི་ག་རེ་ཟེར་རེད། ད་རྒྱལ་ཁབ་སོ་སོ་རང་གིས་བཟོས་རྒྱུ་གི་སྔོན་འགོག་ཁབ་མ་ཡིན་པ་སོང་ཙང་ཕྱི་རྒྱལ་གྱི་རྒྱལ་ཁབ་ཅིག་ལ་བརྟེན་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་གཅིག་རྒྱ་གར་ལ་བརྟེན་བསྡད་ནས་བསྡད་དགོས་རེད། གཅིག་རྒྱ་ནག་ལ་བརྟེན་ནས་བསྡད་དགོས་རེད། དེ་གའི་གཉིས་ནས་ཐོན་པ་དེ་ནང་ནས་ཁ་སང་དང་པོ་དེ་བ་དང་ང་ཚོ་རྒྱ་གར་ནས་ཐོན་པའི་གི་ཀོ་བི་ཤིལ་ལབ་ཡ་གི་དེ་ཁབ་འདི་ཨ་ནི་བར་སྐབས་ཅིག་ལ་དགུང་ལོ་60་གི་ཡར་སྒང་ལ་ཡོད་རྒྱུ་གི་མི་དེ་ཚོ་ཆ་ཚང་ལ་འདུག་སེ་ནས་ཐུབ་ཀྱི་ཡོད་ཟེར་ནས་ཡོངས་གྲགས་བྱས་བྱས་ཨ་ནི་དེ་གས་ལ་ཡ་ཨ་ནི་ང་ཚོའི་ག་རེ་ཟེར་རེད། ད་གང་ལྟར་ཅིག་བལ་ཡུལ་གྱི་མི་སེར་ཡིན་མིན་ལ་མ་ལྟོས་པར་བོད་པ་དང་ཆ་ཚང་ལ་འདུག་སེ་ནས་བརྒྱབ་ཡོད་རེད། ལྷག་པར་དུ་བོད་པའི་ནང་ལ་ཡ་ག་རེ་ཟེར་རེད། སོ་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 གི་ལག་འཁྱེར་ཡོད་མཁན་ཚོ་གི་ལག་འཁྱེར་གཞི་བཟུང་བྱས་བྱས་གང་ལྟར་སྐྱབས་བཅོལ་པ་སེ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་ག་རེ་ཡིན་པ་ན་ད་ག་རང་གཞི་བཟུང་བྱས་ནས་བརྒྱབ་ཡོད་རེད། ཨ་ནི་ཡང་རིགས་གཅིག་ལ་ཡ་བལ་ཡུལ་ནང་ལ་ཡ་ད་གང་ལྟར་ཅིག་སྐྱབས་བཅོལ་པ་སེ་མེད་བསྡད་མཁན་དང་ཨ་ནི་སོ་སོ་ལ་གཏན་སྡོད་ཀྱི་ལག་འཁྱེར་ཆ་རྐྱེན་ཡག་པོ་མེད་བསྡད་མཁན་གྱི་བོད་རིགས་ཀྱི་རིགས་སུ་གྱུར་པ་ལ་ཨ་ནི་ང་ཚོའི་ས་གནས་འགོ་འཛིན་ལས་ཁུངས་ནས་ཨ་ནི་ས་གནས་ཀྱི་ གང་ཟེར་ར་ད་བལ་ཡུལ་གཞུང་གི་ཨ་ནི་ས་གནས་གཞུང་གི་ལས་ཁུངས་ལ་ཡ་འབྲེལ་བ་བྱས་བྱས་ཨ་ནི་ཁོ་རང་ཚོ་ཡིན་པ་ཡིན་ན་ད་གང་ལྟར་ཅིག་འགྲོ་བ་མི་ཅིག་ཡིན་པའི་ཆ་ནས་ཁོ་རང་ཚོ་ལ་ཐོབ་ཐང་གི་མཐུན་རྐྱེན་དེ་ཆ་ཚང་གནང་འབྱོར་གནང་ཡ་དེ་ཆ་ཚང་གཅིག་མཚུངས་ཅིག་གནང་དགོས་འདུག་ཟེར་ནས་ཁོ་རང་ཚོ་གལ་སྲིད་གཏན་སྡོད་ཀྱི་ལག་འཁྱེར་ལ་སོགས་པ་དེ་འདྲས་ཀྱི་གནས་སྟངས་དེ་འདྲ་དཀའ་ངལ་ཡོད་པ་ཡིན་ན་ང་ཚོའི་ལས་ཁུངས་ཀྱི་ལས་ཤོག་སྒང་ནས་འདུག་ཟེར་ནས་ངོས་སྦྱོར་བྱས་ནས་མཚམས་སྦྱོར་བྱེད་ཀྱི་ཡིན། འདི་ཨ་ནི་ངོས་བཞེས་གནང་རོགས་གྱིས་ཟེར་བྱས་ནས་ས་གནས་ལས་ཁུངས་ལ་ང་ཚོ་འབྲེལ་བ་ཞུས་པ་ལྟར་དུ་རྣམ་པ་ཁོ་རང་ཚོ་ཡིན་ན་ཡང་འདི་ངོས་བཞེས་གནང་བྱས་ཨ་ནི་ང་ཚོའི་ལས་ཁུངས་ཀྱི་ད་ངོས་སྦྱོར་དེ་འཁྱེར་ནས་འདུག་སེ་རྒྱག་ཐུབ་པ་དེ་འདྲས་བྱུང་ཡོད་རེད། ཨ་ནི་གཞི་རྩའི་གི་ཆ་ནས་ད་དེ་འདྲས་ད་ལྟ་དེ་ཏོག་དབྱིབས་ན་ཚའི་སྐབས་ལ་ཡ་ད་མི་མང་འདུ་འཛོམས་བྱེད་ཡ་དེ་ཚོ་དོགས་གཞི་ཆེན་པོ་ཤུགས་ཆེན་པོ་ཡོད་པ་སོང་ཙང་ཨ་ནི་མི་ཁབ་རྒྱག་ཡ་དེ་ཚོ་ཡ་ད་གང་ལྟར་རྒྱུན་ལྡན་ནང་བཞིན་ཁབ་རྒྱག་ཡ་དེ་མི་ཕར་འགྲོ་ཡ་དང་གཙོ་བྱས་ལ་ཆ་ཚང་གི་ཆ་ཤས་ལེན་པ་འདྲ་བོ་ཅིག་མཐོང་གི་མི་འདུག་གང་ཟེར་ན་རིགས་གཅིག་ཡང་འཛེམ་ཟོན་བྱས་ནས་ཁབ་དེ་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་རྒྱ་ནག་དེ་ཁབ་དེ་ཡིན་པ་ཡིན་ན་ཨ་ནི་ང་ཚོ་རྒྱག་དོན་མེད་ཟེར་མཁན་བཟོ་འདྲ་བ་དེ་འདྲའི་ག་ལ་གང་འཚམ་འདུག་སོང་ཙང་དེ་ནི་ད་འདུག་སེ་གང་ལྟར་ཅིག་རྒྱ་གར་གྱི་ཁབ་དེ་ཐེངས་གཅིག་བརྒྱབ་པ་རེད། དེའི་གཞུག་གུ་ཨ་ནི་རྒྱ་ནག་ནས་ཐོན་པའི་གི་ཁབ་དེ་འདུག་སེ་ནས་མར་རྒྱག་བསྡད་དགོས་པ་རེད། དེ་སོང་ཙང་ད་ད་ལྟའི་ཆ་ལ་རྒྱ་གར་ནས་ཐོན་པའི་ཁབ་དང་པོ་དེ་དང་རྒྱ་ནག་ནས་ཐོན་པའི་ཁབ་དང་པོ་དེ་གཉིས་ཆ་བརྒྱབ་ཚར་བའི་བཟོ་འདྲ་ཅིག་རེད། ད་ད་ལྟ་ཡང་སླར་ཡང་ད་ལྟ་རྒྱ་གར་ནས་ཐོན་པའི་གི་དེ་ཀོ་བི་ཤིལ་དེ་ད་ད་ལྟ་བལ་ཡུལ་ནང་ལ་རྒྱག་ཡས་ཀྱི་འགོ་བཙུགས་བཞག་ཨ་ནི་ད་མདང་དགོང་དེ་བ་ནས་བྱས་བྱས་ད་གང་ལྟར་ཅིག་འཕྲོད་ལས་པ་དང་དེ་འདྲ་ད་གང་ལྟར་ཅིག་མདུན་ལ་ཐོན་མཁན་གྱི་ལས་བྱེད་ཀྱི་རིགས་སུ་གྱུར་པ་ལ་ཡ་གཞུང་འབྲེལ་གྱི་མདང་དགོང་ནས་འགོ་བཙུགས་ནས་རྒྱག་གི་འདུག་ད་སྤྱིར་བཏང་མི་མང་དེ་སྤྱི་ཚོགས་ལ་ཨ་ནི་ནེ་པ་ལི་གི་ད་ད་ལྟ་ཁོ་རང་ཚོ་གི་ནེ་པ་ལི་གི་ཚེས་གྲངས་དགའ་ཟླ་28་ཟེར་གོ་རེད། དེ་ནས་བྱས་བྱས་འདུག་སེ་རྒྱག་གི་ཡིན་ཟེར་བྱས་ས་གནས་ལས་ཁུངས་ནས་འདུག་སེ་ང་ལ་ཡ་འབྲེལ་བ་བྱུང་སོང་། ཨ་ནི་དེ་འདྲས་བྱས་ནས་གང་ལྟར་རིམ་པས་གང་ལྟར་ཚང་མ་ལ་འདུག་སེ་ཐོབ་ཡས་ཅིག་རེད་ཤག་ཟེར་བྱས་ཞུ་ཡ་ལགས། ལོ་པཎ་རིན་པོ་ཆེ་གི་ད་ལྟ་ལས་ཁུངས་མཆོད་འཇོར་གྱི་ལས་ཁུངས་དེ་ཡིན་ན་ཨ་ནི་ཁ་ཐོར་མི་མང་ལ་འདུག་འགན་འཁུར་ཡ་ཡིན་དུས་དཀའ་ལས་ཡོད་པ་དེ་འདྲས་གསུངས་སོང་། དེ་ག་ནང་བཞིན་ད་ལས་ཁུངས་དང་ཕྱག་ལས་དང་འབྲེལ་བའི་དཀའ་ལས་གཙོ་བོ་དེ་ག་རེ་འཕྲད་ཀྱི་འདུག་གཞི་རྩའི་གི་ཆ་ནས་ད་གང་ཟེར་རེད། ད་ང་ཚོ་གཅིག་ནས་སྐྱབས་བཅོལ་བའི་གི་ལས་ཁུངས་ཅིག་བྱས། གཉིས་ནས་ཨ་ནི་ག་རེ་ཟེར་རེད། ད་ཏོག་དབྱིབས་ན་ཚ་འདི་འདྲའི་གི་ཛ་དྲག་པོའི་སྐབས་ཀྱི་གནས་སྟངས་ཅིག་འོག་ལ་སོང་ཙང་དཀའ་ངལ་གྱི་ད་རྣམ་པ་འདྲ་བོ་དེ་ད་འདྲ་མིན་སྣ་ཚོགས་རེད་དེ། ཡིན་པ་ཡིན་ན་ད་དཀའ་ངལ་ཆེ་ཤོས་འདྲ་བོ་དེ་ང་ཚོ་ལ་ག་རེ་ཡོད་རེད་པ་ཟེར་ན། ད་སྤྱིར་བཏང་ག་རེ་ཟེར་རེད། ད་ཏོག་དབྱིབས་ན་ཚ་བྱུང་བའི་སྐབས་ལ་ཡ་ཨ་ནི་དང་བླངས་པ་རེད། ད་ག་ནང་བཞིན་ལས་བྱེད་རེད། དེ་ཚོ་གང་ལྟར་ས་གནས་ལ་ཡ་པ་ཅིག་ག་རེ་ཟེར་རེད། ཀཏ་མན་ཌུ་རྒྱལ་སའི་ནང་ལོགས་ལ་ཕར་ཚུར་འགྲོ་སྐྱོད་བྱེད་པའི་སྐབས་ལ་ཡ་ཨ་ནི་མཚམས་རེ་ང་ཚོ་ལ་ཡ་འགྲེལ་བཤད་རྒྱག་ཡ་དང་དེ་ཚོ་ལ་ཡ་འགོག་རྐྱེན་འཕྲད་བྱས་ཨ་ནི་ཉེན་རྟོག་པ་དེ་ཚོ་གིས་བཀག་སྡོམ་བྱས་བཟོ་འདྲ་བ་དང་དེ་འདྲས་ཀྱི་དཀའ་ངལ་འདྲ་བོ་ཕྲན་ཕྲན་བུ་དེ་འདྲས་ཐུག་གི་ཡོད་རེད། འདི་གས་ང་ཚོ་ཡང་ས་གནས་རང་གི་ཉེན་རྟོག་ལས་ཁུངས་རེད། ད་ག་ནང་བཞིན་ས་གནས་དེ་ཚོ་ལ་ཤོག་བུ་དེ་འདྲས་ངོས་སྦྱོར་དེ་འདྲ་ཕྲན་ཕྲན་བུ་དེ་འདྲས་བཟོས། ད་ག་ནང་བཞིན་ང་ཚོ་ལས་ཁུངས་རང་གི་ད་ངོས་སྦྱོར་ཡི་གེ་དེ་འདྲས་བཟོས་པའི་སྒང་ལ་ཡ་ས་གནས་ལས་ཁུངས་ཀྱི་མཐུན་རྐྱེན་ག་རེ་ཟེར་རེད། ད་ངོས་སྦྱོར་ཡོད་པ་དེ་འདྲས་བཟོས་བྱས་དེ་འདྲས་འཁྱེར་ནས་འདུག་འདུག་ཟིན་ནས་ད་གང་ལྟར་དེ་འདྲས་ཕྲན་ཕྲན་བུ་དེ་འདྲས་དཀའ་ངལ་འཕྲད་ཀྱི་ཡོད་རེད། ཨ་ནི་གཞི་རྩའི་གི་ཆ་ནས་ད་གང་ལྟར་མི་མང་ཉམ་ཐག་དེ་ཚོ་ལ་ཡང་ང་ཚོའི་ངོས་ནས་ད་གང་ལྟར་ཕར་སྤྱིར་བཏང་ག་ཚོད་ཐུབ་ཐུབ་ང་ཚོས་གི་ད་གསལ་བསྒྲགས་འདྲ་བོ་བསྐྱང་གི་ཡོད་རེད། ད་ག་ནང་བཞིན་ཤོག་གུ་སྒང་ལ་བསྐྱང་བ་ཙམ་མ་ཡིན་པ་ང་ཚོའི་དྲ་རྒྱའི་ལམ་ནས་ད་བར་སྐབས་ཅིག་ལ་མར་འགྲེལ་བཤད་རྒྱག་ཡ་དང་གསལ་བསྒྲགས་རྒྱག་ཡ་དེ་འདྲ་བྱས་པ་རེད། ལགས་སོ། ཨ་ནི་རིན་པོ་ཆེ་ང་ཉམ་ཐག་དང་འབྲེལ་ནས་ད་ལོ་གཅིག་ལྷག་ཏོག་དབྱིབས་ནད་ཡམས་བྱུང་ཡོད་རེད། ཨ་ནི་དེ་རིང་ཁ་སང་བལ་ཡུལ་ཁུལ་ལ་བོད་པ་ཉམ་ཐག་མང་དུ་འགྲོ་འདུག་གས། ལགས། ད་སྤྱིར་བཏང་ང་ཚོས་འདི་རེད། ད་གང་ལྟར་ཅིག་ཞུ་ཡ་འདི་གཞི་རྩའི་གི་ཆ་ནས་དེ་སྔ་ང་ཚོ་མཆོད་འཇོར་ཁུལ་གྱི་མི་མང་བཟོ་འདྲ་ཅིག་ཡིན་པ་ཡིན་ན་གཞིས་ཆགས་ཁག་དང་འདྲ་པོ་ད་གང་ལྟར་ཅིག་ས་ཞིང་འདེབས་ལས་བྱེད་ཡ་དང་སོ་སོ་གི་གཞིས་ཆགས་ཀྱི་ཁང་པ་ཐོབ་ཐང་དང་དེ་འདྲ་མེད་པ་སོང་ཙང་ཚང་མ་ཁ་ཐོར་ཁུལ་ལ་བསྡད་ནས་ཁང་གླའི་ངོ་བོ་ལ་བསྡད་མཁན་དེ་བརྒྱ་ཆ་མང་ང་བྱས། ཨ་ནི་དེ་ཡང་འཚོ་བ་སྐྱེལ་སྟངས་དེ་ཚོང་ལ་བརྟེན་ནས་བསྡད་མཁན། ཨ་ནི་ཚོང་དེ་ཡང་ད་གང་ལྟར་ཚོང་ཁང་དང་ཅིག་ཟ་ཁང་དང་དེ་འདྲ་དེབ་སྐྱེལ་བྱས་པ་དེ་ཉུང་ཤས་ཅིག་རེད་མ་གཏོགས་གི་མང་ང་དེ་ཨ་ནི་བོད་ནང་ལ་ཡ་ད་གང་ལྟར་ཅིག་གི་བོད་པའི་གི་ད་མཆོད་རྫས་རེད། སྲོལ་རྒྱུན་གྱི་རྒྱན་ཆ་རེད། སྲོལ་རྒྱུན་གྱི་དུག་ལོག་དེ་འདྲའི་གི་སྲོལ་རྒྱུན་གྱི་ཅ་ལག་དེ་ཚོའི་གི་ཅ་ལག་ད་གང་ལྟར་བར་ཚོང་རྒྱག་མཁན་དང་ད་ག་ནང་བཞིན་ཨ་ནི་ག་རེ་ཟེར་རེད། ད་བཟོ་གྲྭ་ཁག་གི་གདན་ལ་སོགས་པ་དེ་འདྲའི་གི་ཚོང་རྒྱག་མཁན་མི་ཤ་སྟག་ཡིན་པ་སོང་ཙང་འདི་བར་སྐབས་ནས་ཏོག་དབྱིབས་ན་ཚ་དེ་གི་རྐྱེན་བྱས་བྱས་ཨ་ནི་ཕྱི་ཕྱོགས་ལ་འོར་འདྲེན་བྱེད་ཡས་ཀྱི་དཀའ་ངལ་དེ་ག་རེ་ཟེར་རེད། ཤུགས་ཆེན་པོ་ཅིག་དང་ཨ་ནི་འདི་ད་གང་ལྟར་ཅིག་བརྒྱ་ཆ་100་ནས་ད་འགག་ཡོད་མ་རེད། ད་གང་ལྟར་ཅིག་གི་རྒྱུན་ལྡན་ནང་བཞིན་མ་ཡིན་པ་དེ་འདྲ་སོང་ཙང་ཨ་ནི་འདིའི་གི་ཐོག་ལ་ཡ་གང་ལྟར་འཚོ་བའི་ཐད་ལ་ཡ་དོ་ཕོག་ཤུགས་ཆེན་པོ་ཞེ་པོ་ཅིག་ཕྱིན་པ་འདི་འདུག་ཟེར་ནས་ངོས་འཛིན་ཞུ་གི་ཡོད། ཨ་ནི་ལྷག་པར་དུ་ཨ་ནི་ཚོང་གི་ནང་ནས་ད་གང་ལྟར་ཚོང་པ་ཆེ་རེད། དཔལ་འབྱོར་གྱི་མ་རྩ་གཞི་རྟེན་ཆེ་བ་དེ་ཚོ་ལ་ད་ཨོ་ཙམ་མེད་འགྲོ། ཡིན་ན་ད་གང་ལྟར་ཅིག་ཚོང་ཆུང་ཙག་རྒྱག་མཁན་གྱི་རིགས་དང་གང་ལྟར་ཅིག་གི་གཅིག་ནས་གཅིག་ལ་ལག་པས་ཁེབས་ཙེ་ཁེབས་ཙེ་བྱས་བསྡད་མཁན་ཚོང་རྒྱག་གི་རིགས་མཁན་རིགས་འདི་ལ་ཡ་ཏན་ཏན་བརྒྱ་ཆ་100་དཀའ་ངལ་འཕྲད་ཡོད་རེད། ཨ་ནི་འཕྲད་པ་ནང་བཞིན་ཨ་ནི་ང་ཚོ་ལས་ཁུངས་ལ་ཡིན་པ་ཡིན་ན་སྔས་མ་དང་མི་འདྲ་ད་ད་ལྟ་ཏིག་ཙམ་མང་ང་ཡོད་རེད། ད་གང་ལྟར་ཅིག་དཀའ་ངལ་གྱི་བདེ་སྡུག་ཞུ་མཁན་བཟོ་འདྲ་བོ་ཅིག་གི་ཁང་གླའི་དཀའ་ངལ་ཡོད་ཟེར་མཁན་བཟོ་འདྲ་བོ། ཨ་ནི་ཟ་ཡ་དང་དེ་ཚོ་དཀའ་ངལ་ཡོད་ཟེར་མཁན་བོ་འདི་གས་འདུག་ཟེར་ནས་ཞུ་གཏུག་བྱེད་མཁན་འདི་འདྲ་ག་ལ་གང་ཚ་འདུག་ཟེར་ནས་ཡོང་བསྡད་མཁན་བཟོ་འདྲ་བྱེད་ཀྱི་འདུག་དེ་སོང་ཙང་ད་གང་ལྟར་འཚོ་བའི་ཐོག་ལ་ཡང་དོ་ཕོག་ཤུགས་ཆེན་པོ་ཕྱིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ལགས། ལགས་སོ། ཨ་ནི་བལ་ཡུལ་མཆོད་རྟེན་དང་འཇོར་པ་ཊི་ས་གནས་འགོ་འཛིན་རྩིབས་རི་ལོ་པཎ་སྤྲུལ་སྐུ་མཆོག་ནས་ང་ཚོར་ད་རེས་ད་བལ་ཡུལ་ནང་གི་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་ཨ་ནི་དཀའ་ངལ་ཆེན་པོ་ཞིག་ལ་གདོང་ལེན་བྱེད་བསྡད་པའི་སྐབས་སུ་ཨ་ནི་ང་ཚོར་འདུག་གནས་སྟངས་འགྲེལ་བཤད་གནང་བ་ཐུགས་རྗེ་ཆེ། ཨ་ནི་ང་ཚོ་ཚང་མ་ནད་ཡམས་དེ་ནས་མགྱོགས་པོ་གྲོལ་ཐུབ་པའི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ། ད་འདུག་སེ་ནས་ཀུན་གླེང་གི་ལེ་ཚན་འདི་ནང་ལ་ཡང་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན་ལགས། ཐུགས་རྗེ་ཆེ། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བ་ཐུགས་རྗེ་ཆེ།